དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ། དོན་གཟིགས་སྐལ་པ་ཇི་ལྟར་ལགས་པ་མཁྱེན། ཚུལ་འཛིན་མུན་པའི་རྒྱལ་པོས་བཤད་དུ་གསོལ་ཞེས་ཞུས་པ་དང་། སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། དོན་ལ་འབྱུང་པོའི་དོན་དང་མྱོས་བྱེད་དང་། བརྗེད་བྱེད་ས་དང་བློ་དོན་རྣམ་ལྔ་ཞེས། འབྱུང་པོའི་དོན་ལ་རྒྱུ་རྐྱེན་མཚན་ཉིད་དང་། དབྱེ་བ་རྟགས་དང་སྤྱོད་ཐབས་ལྔ་ཡིས་བསྟན། རྒྱུ་རྐྱེན་སྡིག་པ་མི་དགེ་ལས་མང་བྱས། ཁྲོ་མོས་ཉམ་ང་གཅིག་པུ་བསྡད་པ་དང་། ཡལ་ག་ཅན་ལ་བག་ཚོས་བརྙས་པ་དང་། མཆོད་འོས་ཕྱག་དང་མྱ་ངན་གདུང་ལ་སོགས། མི་བརྩམ་ལུས་ངག་དགའ་ལས་འཇུག་པར་འགྱུར། མཚན་ཉིད་འབྱུང་པོ་མི་མ་ཡིན་ལ་སོགས། ལུས་ངག་ཡིད་ལ་ཞུགས་ནས་སྤྱོད་པར་འགྱུར། དབྱེ་བ་ལྷ་དང་ལྷ་མིན་དྲི་ཟ་ཀླུ། གནོད་སྦྱིན་ཚངས་པ་སྲིན་པོ་ཤ་ཟ་དང་། ཡི་དྭགས་གྲུལ་བུམ་བྱད་སྟེམས་གཡེང་བྱེད་དང་། རོ་ལངས་ཚུལ་ལ་བླ་མ་དྲང་སྲོང་མཁས། དྲུག་པ་ཞི་བྱེད་དོན་ཆེན་18་དུ། དེ་དག་སྔར་བས་དེ་དང་ཤེས་པ་དང་། ལུས་ངག་ཡིད་ཀྱི་རྒྱུ་གཞན་དེ་ཆོས་ཅན། བློ་སེམས་མི་མཐུན་སྤྲོ་ཐུང་ཤེས་པ་བྱོས། ཁྱད་པར་ལྷ་དོན་བསམ་འགྲིག་རྟགས་ཀྱིས་སྨྲ། ཚིག་ཉུང་གཉིས་བྱུང་ཞིང་དེ་གཙང་སྦྲ་ཆེ། ལྷ་མིན་ཤ་ཆང་ལ་བརྟེན་མིག་ཟུར་དང་། ཁྲོ་གཏུམ་ང་རྒྱལ་ཆེ་ཞེས་བག་ཅུང་མང་། དྲི་ཟ་སྐད་ཆའི་དྲི་ཞིམ་རང་ལ་འགུག། གླུ་གར་རྩེད་འཇོ་ལ་དགའ་རྒྱན་མང་འདོད། ཀླུ་ལྡན་མདངས་ལྡན་མིག་མང་འབུར་གཟུགས་དང་། དཀར་དང་དམར་འདོད་ལྕེ་མྱུར་མཁས་པ་ཉ། གནོད་སྦྱིན་གཏེར་ལ་དགའ་ཞིང་གསང་བདག་མང་། སྨན་པ་བྲམ་ཟེ་ལྷ་དང་ཉ་ལ་སོགས། ཚངས་པ་དགྱེས་ཞེས་འབོད་ཅིང་བསྟན་བཅོས་སྟོན། རང་བདེ་གཞན་ལ་ཤུགས་ཅན་གོས་ལ་བསྔགས། སྲིན་པོ་སྟོབས་ལྡན་ཚིག་རྩུབ་སྨྲ་ལ། རྩི། ཤ་ཟ་ངུ་ནོ་སྐད་མང་ཁབ་སུ་ཕོག། དོན་མེད་ངུ་ཞེས་ས་འདྲེ་དྲི་མེད་སྨྲ། ཡི་དྭགས་ཡི་དྭགས་སྤྱི་གཙུག་བྱེད་པ་སྟེ། མི་ཡམས་གཅིག་དང་འཇིགས་ཤིང་སེམས་མེད་དུ། གྲུལ་བུམ་ངུ་ན་ད་འགྲོ་ལེགས་པར་དྲང་། བྱད་སྟེམས་ཤིང་རྩེ་ལྕེ་ཆུང་གནས་བརྟན་དུ། གཡེང་ཚེ་ཆུ་དེ་དངངས་ཚེ་སེམས་མེད་དུ། རོ་ལངས་བདེ་མ་གཉིད་བྱེད་སྐྱེ་འགག་དང་། ཚུན་ལ་ཁ་བཀང་མིག་བཙུམ་གཡོན་འཁོད་གོན། བླ་མ་དྲང་སྲོང་རྒན་པོ་གྲུབ་པ་ཞེས། རང་རང་སྤྱོད་ལམ་ཁ་ཟས་དེ་དང་མཐུན། ཁ་ཡང་བྱིས་པ་ལྟར་འགྲོ་གཅེར་བུ་པས། སྐྲ་བཙིར་བློ་སེམས་མི་བདེ་ཡུན་རིང་སྤང་། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། རྣམ་ཤེས་མྱོས་བྱེད་གནས་ལ་རྒྱུ་རྐྱེན་དང་། དབྱེ་བ་རྟགས་དང་སྤྱོད་ཐབས་བཞི་ཡིས་བསྟན། རྒྱུ་རྐྱེན་སྙིང་སྟོབས་གཞན་ལ་མྱ་ངན་དང་། ཡིད་མི་བདེ་དང་སེམས་ལས་ཆད་པ་དང་། ཟས་སྤྱོད་མི་འཕྲོད་དོན་གྱི་རྐྱེན་བྱས་ཏེ། ཉེ་བར་འཁྲུགས་པའི་རྣམ་ཤེས་རྒྱུ་ནི་ཞུགས། ཡིད་ཀྱི་ལམ་ལོག་འཁྲིད་ཉམས་མྱོང་བར་འགྱུར། དབྱེ་བ་རླུང་མཁྲིས་བད་ཀན་འདུས་པ་དང་། ཡིད་གདུང་དུག་ལྡན་ལས་ཀྱི་མདུན་དུ་ཤེས། དེ་དག་རླུང་གྱུར་ཤ་སྐམ་འབུ་བར་འགྱུར། མང་དུ་སྨྲ་ཞིང་ངུ་འབྲོས་བྱེད་པ་དང་། མིག་སྤྲིན་མང་ལ་ཁ་ཟས་ཞུ་ནས་དང་། མཁྲིས་གྱུར་ཁྲོ་སྟེ་སྲིད་དོན་མི་འབྱུང་སེམས། མེ་དང་སྐར་མ་མིག་སྔར་མཐོང་བ་བཞིན། བད་ཀན་རློན་ཞིང་རྨ་ཉུང་ཡི་ག་གཅུང་། གཉིད་ཆེ་རྣམས་དང་ཁ་ཆུ་མང་དུ་འཛག། འདུས་པ་ལས་ནི་ཀུན་བརྟགས་སྟོན་པ་ཅན། ཡིད་གདུང་དྲན་བརྗེད་དུས་དང་སེམས་མི་བདེ། དུག་གིས་བདག་ཉམས་སྟོབས་ཆུང་སེམས་འཁྲུག་ཅིང་། བདུན་འགྱུར་གང་ནུས་སྤྱོད་པར་འགྱུར་བའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། བརྗེད་བྱེད་དབྱེ་བ་རྟགས་དང་སྤྱོད་ཐབས་གསུམ། དབྱེ་བ་རླུང་མཁྲིས་བད་ཀན་དུག་དོན་ལྔ། དེ་དག་འབྱུང་ཚུལ་སྙིང་དང་མགོ་བོ་དོན། དབུགས་དབྱུང་འཕོ་ཞིང་སྟོབས་ཆུང་རེ་ཞིག་ན། ཁ་ཆུ་སྣ་ཆུ་མང་ཞིང་ནད་ལངས་དོན། བརྒྱལ་ཞིང་སྲོག་ཆགས་རྐང་ལག་གཡའ་བ་དང་། ལྦུ་བ་གྱུར་ཅིང་མུན་པ་ཞུགས་སྙམ་སེམས། རླུང་གྱུར་རྐང་ལག་སྐྱ་རེངས་ཡང་ཡང་དང་། མཁྲིས་པ་ཞིང་ཟད་ཁ་སྐོམ་ཞུ་དུས་དང་། བད་ཀན་ཚིགས་རེངས་ཁྱད་པར་ཁ་ཆུ་མང་། དུག་གྱུར་ནད་རྟགས་མི་བཟད་གཤེར་བ་འཁྲུ། བདུན་འགྱུར་སྔར་བས་སྤྱོད་པ་གཞན་དུ་འགྱུར། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གཟའ་ཡི་དོན་ལ་འཛིན་དུས་བརྟག་ཐབས་དང་། བསྲུང་བ་བཅོས་ཐབས་ཕྱིར་མི་ལྡོག་པའོ། འཛིན་དུས་ཚེས་གཞི་8་དང་11་དང་། 15 11 22 དང་ལྔ། 29 དང་རྒྱུ་དུས་རྐྱེན་ལ་འཛིན། བརྟག་ཐབས་སྤྱི་དང་ཁྱད་པར་སྤང་བླང་དང་། གཅིག་དང་ཞོ་ཤ་མིག་རྩ་གྲུང་བ་དང་། ཁ་ཁུ་ཁ་ལས་རྔུལ་དང་ཡོངས་འགོས་པ་ཅན། ཁྱད་པར་དག་པ་མེ་བཙའ་ཆུ་ས་གཉིས། མེ་བཙའ་ཞོ་ཡི་ལ་ཕུག་ལྕེ་ཡིས་འཐུང་། ཚ་བ་ཚིལ་ཞིང་སེན་མོ་ཞོ་རེ་ཧོང་། ཆུ་སེར་གཡོན་ལ་བབ་ཅིང་ཆུ་གཡོན་དུ། ལུས་ཀྱི་དྲོད་དང་སྐྲ་ཞིང་ཆུ་རྒྱུས་རྒྱུ། སྤང་བླང་དག་པ་29་ལ་ཟིན། ཕོག་མ་ཐག་ཏུ་སྐྱུག་ཅིང་ལྐུགས་པ་དང་། སྙིང་གར་ཆུ་ལྕག་བརྒྱབ་པའི་མན་ངག་དང་། མིག་བཙུམ་མེ་ཤེལ་60་ཡར་བལྟས་པ། གསོས་ཀྱང་གསོས་པར་མི་འགྱུར་སྤང་བར་བྱ། བསྲུང་བ་རང་དང་ནད་པ་བསྲུང་བ་གཉིས། རང་གི་བསྲུང་བ་སྐེ་ཚེ་དཀར་ཁྲ་མེ། དམིགས་པའི་ཤ་ལ་སྔགས་ཏེ་ལུས་ལ་བཅང་། ཨོཾ་བྷ་ར་ཙ་ཏྲ་རཱ་ཧུ་ལ་སྭཱ་ཧཱ། ཨོཾ་ཧཱུྃ་སུ་ལེ་ཧཱུྃ་སུ་ལེ་ཏིང་། འཕྲལ་དུ་སུ་སུ་མེ་མེ་ཤིག་ཤིག་སྭཱ་ཧཱ། ཨོཾ་ཏུམ་བུ་ལེ་ཏུམ་བུ་ལེ་ཏིང་། བི་མ་ཏུམ་བེ་སུ་སུ་མེ་མེ་ཤིག་ཤིག་སྭཱ་ཧཱ། བློ་ལ་མ་བྱེད་གནས་པའི་ས་སྟེང་དུ། ནད་པའི་བསྲུང་བ་རིང་བསྲེལ་དཀར་ཁྲ་མེ། རྨ་བྱ་བྱ་རོག་སྙིང་ཁྲག་ལུས་ལ་བཅང་། གུ་གུལ་དཀར་ནག་ཡུག་སེ་ཐོག་མཐའ་ལ། ཐུམ་པོ་བྱས་ལ་གཡོན་གྱི་ངོས་སུ་བཏགས། བཟང་དྲུག་གླ་རྩི་སྒོག་ཐ་མ་ས་བྱུག། རྒྱུ་དུས་ནད་པའི་མང་དུ་ཕུག་རོན་ཞུ། ཨོཾ་ཏྲི་ཁྱེ་ཏ་བྷ་མ་ཧཱུྃ། འདོད་སྲེད་རྒྱ་རྔམ་ཐོག་ལ་བྲིས་པས་བཏུབ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ལན་གཅིག་500་ཐ་མའི་དུས་ཚོད་དུ། བསྐལ་པའི་ཆ་མཉམ་འབྱུང་པོའི་བཅུད་ཞུགས་པས། མི་རྣམས་བཟའ་དང་འདྲེས་ནས་དབུལ་བོར་འགྱུར། ས་ཉེན་ལོག་ནས་སྤང་ཐང་ཤིན་ཏུ་འཁྲུགས། ཆུ་ཉེན་འཁྲུགས་ནས་ནེའུ་གསིང་རྫིང་དུ་འཁྱིལ། ཤིང་ཉེན་གཅོད་ཅིང་རྡོ་ཉེན་རྩ་བ་བདེ། མི་གཙང་ཐབས་ཤེས་གཤེད་མ་བྱུང་སྙོམས་བྱེད། བེམ་པོའི་ནུས་པ་འཁྲུགས་པས་ལོང་མེད་ནས། གཉན་ས་འཁྲུགས་པས་དགྲ་རྣམས་ཐུར་ལ་རེག། དེ་ཚེ་ཀླུ་གཉན་ས་བདག་ལྷ་སྲིན་འཁྲུགས། རེ་དོགས་ཁ་རླངས་དྲག་བསམ་པའི་དུག་སྤྲོས་པས། རྩི་སྟེང་འཛིན་ལ་བབ་པའི་བསྐལ་པ་དང་། མཐོང་བས་སྐྱོ་བྲལ་བསམ་པས་སྐྱེ་བྱེད་ཞིང་། མཐོང་ན་ཡ་ང་རང་རོ་རང་གིས་མཐོང་། ཚེ་འདི་ཉེན་འདི་ཀུན་དགྲ་སོད་དགྲ་བྱེད། དེ་འདྲའི་ནད་ཀྱི་གསོ་ཐབས་ངེས་བསྟན་གྱི། དྲང་སྲོང་ཆེན་པོ་མ་ཡེངས་གུས་པས་ཉོན། དེ་ལ་རྒྱུ་རྐྱེན་མཚན་ཉིད་དབྱེ་བ་དང་། རྟགས་དང་བཅོས་ཐབས་ལྔ་རུ་ཤེས་པར་བྱ། རྒྱུ་ནི་ལུས་ལ་གནས་པའི་ཆུ་སེར་ལ། དེ་རྐྱེན་སྔོན་གྱི་ལས་ཀྱི་རྣམ་སྨིན་པ། ཁྲག་ཏུ་འདོན་དང་ཕོག་ཐུག་འབྱུང་བའམ། ཟས་སྤྱོད་དབང་གིས་འདུ་བ་འཁྲུགས་གྱུར་པས། ཆུ་སེར་ནག་པོ་ལུས་ལ་རྒྱས་པ་ཡིན། མཚན་ཉིད་ཤ་པགས་རུས་ཚིགས་རྩ་ཁྲག་འདོན། ཆུ་སེར་གསོད་པས་ལུས་ཀྱི་མ་རུངས་བྱེད། མི་བཟད་སོས་ཀ་མཛེ་ཡི་ནད་དུ་ཤེས། དབྱེ་བ་གནས་དང་རིགས་ཀྱིས་18་འགྱུར། ཞུ་ཚུལ་གནས་ཀྱི་དབྱེ་ན་སྐྱིད་པ་རྩི། མདོག་ཏུ་ཤས་ཆེན་ཆུ་བ་རྩ་དང་ཁྲག། ཆུ་སེར་རུས་ཚིགས་ལྷ་བ་ཀླད་རྐང་ཁུ། དོན་ལ་ཞུ་བའི་དབྱེ་བ་10་དང་བརྒྱད། རིགས་ཀྱི་དབྱེ་བ་རྐྱང་པ་བདེ་འདུས་བདུན། ཐོད་ཁྲག་ཟླུམ་པ་གླང་ཤའི་ཨུ་དུམ་བ། རེག་བྱ་ཙིཏྟ་དཔག་ཚད་སྤྱི་བོ་དང་། འབྲུམ་ཕྲན་ཤ་ཁྲག་འབྲས་ཆན་སེར་ཀ་དང་། ཤུ་བ་མ་ཁ་སྐྱ་པདྨ་དཀར་པོ་དང་། འགྲོན་བུ་གཡས་པ་པགས་པ་མྱགས་པ་དང་། འོད་ཟེར་སྒྲ་དང་31་གོ། སྟག་དང་ཐང་པ་ནི་ངོས་བཟུང་བ་དང་། སོ་རྩེ་སྤང་བླང་མུ་བཞི་བརྟག་པའོ། ངོས་བཟུང་དག་ལ་སྤྱི་དང་བྱེ་བྲག་གཉིས། སྤྱི་ལ་ཕྱི་ནང་གསང་བ་གསུམ་གྱིས་བརྟག། ཕྱི་ལ་མངོན་རྫོགས་རྨི་ལམ་བརྟག་པ་དང་། མཚན་ཉིད་ལུས་ངག་ཡིད་ལ་བརྟག་པའོ། རྨི་ལམ་ཆུང་དང་ཤིང་དང་ནི་སྲིན་དང་། བུ་ཆང་ཉ་གྲུམ་བུ་སྐྲངས་ཏིལ་དུམ་ཟོས། ལུས་ལ་བྱབས་དང་སེར་སྣ་གདུག་པ་དང་། དབྱར་མཚོ་གཅན་གཟན་རྣམས་ཀྱིས་དེད་པ་དང་། མི་ཤོར་དགུང་གྲགས་འཚུབ་དང་གཡང་ལ་ལྷུང་། ཉི་ནུབ་ས་སྲོས་སེར་བ་ཕབ་པ་དང་། མདའ་དང་སྒོ་ང་ལྷ་ཁང་དེ་སོགས་སུ། བུད་མེད་དག་གི་ལུས་ཟུངས་སྦྱིན་པ་མེད། ལྷས་ཚོགས་བདུད་འདུལ་གདོན་གྱིས་དེད་པའི་དང་། ལུས་ལ་བཏགས་པ་ཤིང་ལ་རྒྱུན་དུ་བཅིངས། སྐྲག་འདྲོག་དཔག་མེད་ཡང་ན་སྐྱེ་བ་དང་། དོན་མེད་ཁྲག་གི་རྣག་ཁྲག་འཛག་པ་དང་། པགས་པ་རས་ཀྱི་རིགས་ཙམ་ཚའམ་གྲང་། ཡ་ཞིང་ཁྲོ་བོ་དེ་ཤུ་དུ་ཕྱི་བུར་ཧུང་། མགོ་སྤྲིན་ཕོ་ཆེན་མི་ལྡན་རུས་རྐང་ན། དཔག་ཚད་གནས་པའི་རྨ་རྣམས་ཡུན་རིང་གནས། ངག་ལ་བཏགས་པ་འགྱུར་ལྡོག་མང་བ་སྟེ། ཡིད་ལ་བཏགས་པ་སྙིང་གཅོད་སྙིང་ག་གཅོད། ཁྲོ་ཚེ་ཁྲོ་དེ་ཁོང་དང་ཟ་བ་གཏུམ། རང་ཚོད་མཐུ་ཡིན་གདོན་གྱིས་དེད་པ་ངེས། ནང་གི་བརྟག་པ་རྣམ་རྟོག་ཅི་དྲག་ཡང་། གཞི་ཉིད་མེ་ལོང་འདྲ་སྟེ་སྤྲུལ་ལ་བརྟག། མེ་ཏོག་ཡོད་སར་ཆུ་མིག་ཆགས་པ་ཁམས། སྐྱ་མོ་མ་སོགས་ཤ་མདོག་འགྱུར་བའམ། ཤ་པགས་སྟེང་ནས་ཐལ་བས་ནེམ་ཅིང་འོང་། སྣ་ཁུང་ཁུང་ཚད་སྨིན་འདྲ་རྣམས་སུ་མང་། མེ་ཏོག་སྐམ་ན་དུས་ལས་འདས་ཞེས་བྱ། གསལ་བ་སྟོན་པ་དབང་པོ་མིག་ཡིན་ཏེ། མི་གནོད་པ་ཡི་རྩ་དང་གནོད་པའི་རྩ། མདུན་རིས་འཇུག་ཚུལ་ལུས་ཀྱི་ཞུ་རྩ་དང་། ཐུབ་དང་མི་ཐུབ་ལུས་དྲང་བརྟག་པར་བྱ། གསང་བ་སྨན་གྱི་སྒོ་ནས་བརྟག་པ་སྟེ། མུ་ཟི་གུར་གུམ་ཤུ་དག་གླ་རྩི་ཤིང་། སྲུབས་ཀ་ལོ་མ་ཉམས་ལ་རས་སུ་བུ། དྲི་ཆུ་སྦངས་ལ་ཞག་གསུམ་ཁོང་དུ་བཏང་། དྲི་ཆུ་ཁྲག་དང་ཆུ་སེར་སྣ་ཚོགས་དང་། རང་གི་མདོག་ལས་གནོད་དང་མི་གནོད་དང་། བྱེ་བྲག་བརྟག་པ་དུག་དང་འདོད་རིགས་དང་། ཞུ་ཚུལ་བབས་ས་ཉེ་བའི་རིགས་ཀྱིས་བརྟག། དང་པོ་དུག་གི་སྒོ་ནས་བརྟག་པ་ནི། ལྕི་སྟེ་སྲ་མཐུག་ཡང་ཞིང་གཡོ་བ་རླུང་། ཚ་སེར་མེ་དུག་གྲང་ཞིང་བསིལ་བ་ཆུ། འདོད་རིགས་དབྱེ་བ་རྩ་བ་ཡན་ལག་གཉིས། ཡན་ལག་ཐེ་བྲང་གོང་བུ་སྐྱི་ལ་ཁྱབ། དམ་སྲི་པགས་པ་ས་དང་ཤ་ལ་བཅིངས། གཉན་ཚ་བ་ཚོ་རིགས་དྲུག་ཆུ་སྐྱེས་ཀྱི། རྩ་དོན་རྗེ་རིགས་ཡིད་དུ་བཙུགས་ནས་འབྱུང་། རྗེ་རིགས་མཐོང་བས་དུག་དེ་རྩ་ནས་འབྱུང་། བྲམ་ཟེ་ཁ་རླངས་དུག་དེ་ལག་པ་ཡོད། དམངས་རིགས་རིགས་དུག་རྐང་པ་གཡས་ནས་འབྱུང་། གདོལ་པ་མཆེ་བའི་དུག་ཅན་རྐང་པ་ཡིན། མཇུག་ཏུ་ལྷ་ཡི་རྒྱལ་པོ་དོན་ལ་བབ། འཇུག་ཚུལ་རྣམ་པ་ལྔ་ཡི་སྒོ་ནས་འབྱུང་། ཀུ་རེ་སྐྱུག་གི་ཚུལ་དུ་ཞུགས་པ་དང་། ལོངས་སྤྱོད་རོ་སྟོད་ཚུལ་གྱིས་ཞུགས་པ་དང་། མི་གཙང་རྣག་གི་སྒོ་ནས་ཞུགས་པ་དང་། དུག་སྔོ་སྲེད་པའི་སེམས་ཀྱིས་ཞུགས་པ་དང་། ལས་ཀྱི་རྣམ་སྨིན་ཚུལ་དུ་ཞུགས་པར་བརྟག། བབས་ས་ནད་ཀྱི་སྒོ་ནས་བརྟག་པ་ནི། སྐྱི་དང་པགས་པ་རྩི་དང་མདོག་ལ་ཞུགས། སྟོབས་དང་ཤེད་ཆེ་ཆུ་བ་རྩ་དང་ཁྲག། ཆུ་སེར་རུས་ཚིགས་ལྷ་དབང་ཀླད་པར་ཞུགས། རྐང་དང་ཁུ་བ་དོན་ལ་ཞུགས་པ་དང་། དོན་ནི་སྙིང་དང་གློ་བ་མཆིན་པ་དང་། མཆེར་པ་ཁ་དམར་ཞུགས་པར་བརྟག་པར་བྱ། མདོ་སྟོད་13ནད་ལ་ངོ་ཡིས་བཟུང་། ཉེ་བའི་སྒོ་ནས་མཛེ་རིགས་18དང་། རླུང་མཛེ་ཐོད་ཁྲག་མཁྲིས་མཛེ་ཨུ་དུམ་བ། བད་ཀན་ལས་གྱུར་ཟླུམ་པོ་གླང་ཤུ་གཉིས། རླུང་དང་མཁྲིས་པ་ལྡན་པ་རིགས་ཤས་ཆེ། བད་རློན་ལས་གྱུར་དཔག་ཚད་སྤྱི་བོ་དང་། འབྲུམ་ཕྲན་ཤ་ཁྲག་འབྲས་ཆན་སེར་ཀ་དྲུག། བད་མཁྲིས་ལས་གྱུར་ཤུ་བ་རྨ་ཁ་རྐྱང་། པད་དཀར་འབྲུམ་བུ་ཡག་པ་པད་ཉག་དྲུག། འདུས་པ་ལས་གྱུར་འོ་མོ་སེར་འདྲ་བ། ནད་དེ་འོག་ནས་རྐུན་པོ་བཅུག་པའི་རྗེས། མི་ས་འཁྲུ་སོ་མང་བས་བརྟག་པ་བྱེད། ཕྱི་ནང་གསང་བདག་གསུམ་གྱི་གཏན་ལ་ཕབ། གཉན་ཚ་རླུང་སྟེ་མཁྲིས་པ་ནོར་ར་རེ། ཤ་བུ་སྲིན་བུ་གཏིང་བུ་ནོར་ར་རེ། ཤ་རྐང་ཉ་རྐང་ཆུ་རྐང་ནོར་ར་རེ། ཤ་པགས་སྐྱི་རོ་རུས་རོ་ནོར་ར་རེ། ཁ་ཡི་མིག་ལས་སྐམ་ལས་ནོར་ར་རེ། ནད་དང་ཁམས་འདུས་གདོན་གསུམ་ནོར་ར་རེ། སྐྱ་ཀ་རོ་སྟོད་རྣམ་སྨིན་དོན་ངོ་བ། འདི་དག་འཕྲང་ལ་མ་ཞུགས་ངོས་བཟུང་བྱེད། ཟས་སྐོམ་སྤྱོད་ལམ་གནས་མལ་གོས་ལ་སོགས། དྲི་དང་རེག་པའི་གོས་ཀྱིས་བསྲུང་བ་བྱེད། གཉིས་པ་སྤང་བླང་མུ་བཞི་བརྟག་པ་ནི། ཁ་ཁྱེར་རྩད་ནས་བཅོམ་པ་དང་། སྙིང་པོ་བཞི་ལ་ཞུགས་པ་དང་། རྩེ་མོ་གསུམ་ལ་ཟིན་པ་དང་། ཚིགས་ཆེན་ཁ་ནས་ཕབ་པ་དང་། དུག་བཞི་ལུས་ལ་རྒྱས་པ་དང་། མདངས་གསུམ་ཡལ་དང་སྤུ་གསུམ་བྱེད། ཆུ་གསུམ་སྦོ་དང་རྒྱ་མཚོ་ལ། གློ་སྙིང་མཆིན་མཆེར་ཁ་མ་སྐྱེས། མཐིལ་བཞི་རླངས་པ་གཡའ་བ་དང་། ས་དག་སྨེ་བ་ཆགས་པ་རྣམས། གསོ་རུང་མི་རུང་སྤང་བར་བྱ། དེ་འདྲ་བས་ནི་གསོ་བ་ཙམ། རྒྱལ་པོའི་ཕོ་བྲང་བཏབ་པ་ལ། འབྲས་བུ་སྨིན་པའི་རྟགས་མེད་ན། དེ་ནི་གསོ་བ་དཀའ་བ་ཡིན། རྨང་ནས་གྲོང་ཁ་ཡན་པ་ལའང་། རྟོག་པ་སྣ་ཚོགས་གྲངས་མང་ཡང་། གོང་ལས་ལྡོག་པ་གསོ་བ་ལ།